ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དང་པོ་ལ་ཟ་ངེད་ཀྱི་བི་ཌི་ཡོ་ནང་ལ་ཨིན་སི་ཊ་གྷ་རམ་གྱི་བི་ཌི་ཡོ་ཤོར་བཟོས་དུས་ལ་སི་པན་དྲི་མ་ལེན་ལ་ཟ་ཅི་ཀིན་ག་ཅི། ང་བསད་ཀྱི་ཡིན་ཟེར། ད་ཉང་ང་བསད་ན་ལྟད་མོ་པར་ནར་གསར་པ་འཚོལ་ཡིན་ས་རེད། ཨོ་དེ་ལྟར་ཟེར་དེ། རེ་སི་པི་སྟོན་ཡ་ཡོད་མ་རེད། ད་ལས་ཆོག་རེ་སི་པི་པུ་ར་འདྲ་པར་ནང་བྲིས་བཞག་ཡོད། ད་ཟོས་དེ། ཨ་ཡ། སི་ཊི་ཀར་ཚོ་བཞག་ཚར་ལེ་ཅི། འོ་ན་སྦུག་ནི་ལ་སྦུག་པ་མ་སྦུག་ན་སྦུག་པ། དེ་ཐོང་ང་མ་ལ་བུ་ལང་ཀ་དང་། ད་ངས་མདང་དགོང་ཚོང་ཁང་གཅིག་གི་འདྲ་པར་ཌི་མན་ལེས་ལ་ཟ། ད་ཚོང་ཁང་གཉིས་ཆགས་སི་ར། ག་ཅི་ན་ང་སྐད་ཆ་འདྲི་ག་འགྲོ་ཡིན་པ། ངེད་ཀྱི་ཨིན་ཌི་ཡན་ཨོའིལ་གྱི་ཡས་ལ་ཡ་ཡིན། ཌིམ་མ་བཟོ་བས་ལ་ནི་ཡ། ཨ་ཙོ་ཞེད་སྣང་ཚ་ལེ། ཨིན་ན་ཌིམ་ནང་ལ་ཞེད་སྣང་ཚ་དཔེ་མཐོང་འདུག་ལག་པ་ལྟོ་ད། ལྟོ་ད། ཞེད་སྣང་ཚ་ཞིག་མཐོང་གི་འདུག་ཨེ་འདྲ་ཡིན་མི་འདུག་ད་ཡ་ལག་པ། མོ་ཡི་མོ་ཡི་ཆ་ས་འདུག་ད་བ་དེ། ད་ང་ཚོ་གི་སི་པན་བཞག་ས་དེ་ད། ཚོང་ཁང་གསུམ་ལ་བཞག་ཡིན་ལ་ས། ང་ཚོ་གི་སི་ཊར་ཊིང་ལ་ད་གཅིག་དེ་ཏེ་རི་རེ་སི་ཊོ་རེན་ཏེ་རི་ཇེ་ནེ་རལ་སི་ཊོར་དེ་ཡ་ང་ཁོ་རྒྱ་མོ་ཡིན་ན་གཅིག་འགྲོ་ཡིན་ཟི་ཀ་ཚོང་ཁང་ཆེ་ཡ་ར་མི་འདུག་ཚོང་ཁང་ཆེ་མི་འདུག་ཨ་འདི་ར་སླེ་བ་དང་དྲི་མ་སྤྲད་གོ་ལ་སི་ཁོ་གི་ཡ། འགྲིམ་གི་འདུག་ལ་སི། ང་ཁ་སང་བསྡད་དུས་སྐབས་སུ་འགྲིམ་སོང་ལ་སི་ར། ད་ཨ་ནི་ཚོང་ཁང་གཉིས་པ་འདི་ལ་ངས་སྐད་ཆ་འདྲི་ག་འགྲོ་ཡིན་པ། ཨ་འདར་ང་དེ་སླེ་ག་ལ་མོ་ལ། ཁོ་ཡི་གི་ཡང་དྲི་མ་སྤྲད་སི་ཨ་ཁྱི་ཤུ་ལ་འགྲིམ་ཚར་ཤག་ཁོ་ག་ཅི་ཡང་ཝེ་ཤི་གང་ཅི་རང་ཅི་ལྷག་ཤག་ཨ་ནི་གཅིག་ད་ཨ་ཅག་ལྷ་སྒྲོན་ཁོ་རང་རེད། ཁྱེད་ཚོ་ཧ་གོ་གི་ཨ། ཨ་ནི་དྲི་མ་སྤྲད་ངེས་ཡོད་ན་ནི་དྲི་མ་སྤྲད་ཤོག་ཨོལ་ཝེས་རེ་ཌི་རེད་ད། བཟོ་ཡ་ལ། བཟོ་ཡ་ལ་རེ་ཌི་རེད་ད། མོ་ཡང་ང་རང་གཉིས་ཉུང་ཁ་ལག་བཟོས་དེ་ཡོད་རེད། ང་གཉིས་གཅིག་འདི་བཟོས་གཅིག་ཁ་ལག་བཟོས་པུ་ར་གྲ་སྒྲིག་བྱེད་དགོས་ར་སྙིང་རྗེ། ང་ཚོ་འདི་པུ་ར་ཅ་མེད་ཡང་མཉམ་དུ་ཅ་མིན་ད། འདི་ཚོ་པུ་ར་ད་གྲ་སྒྲིག་བྱེད་དགོས། ག་རེ་ན་ད་རེ་སི་པི་དེ་ཚོ་པགས་པ་བཤུ་ཡས་འདྲ་བོ་དང་ཅི་ཀིན་པིས་པིས་བཏང་ཡས་འདྲ་བོ་པུ་ར་མཉམ་དུ་བྱེད་རེད། ད་མོ་ཁ་ལག་བཟོས། མོ་ང་ལ་ཇ་སྤྲད་སི་ད་ར། ཇ་ག་དུས་ན་ལྷག་གི་འདུག་ལ་སི་ད། ཀབ་ཕྱེད་ཀ་སྤྲད་སི་ར། ད་དེ་དེ་ལྷག་དེ་རེད་མོ་མཐོང་བས། ཡང་ཀབ་ཏིས་ལྷག་དེ་ཤི། ཇ་མོ་ག་ལ་བཟོ་ག་ཇ་མང་པོ་ལྷག་གི་འདུག་ལ་སི། ཁྱེད་ཀྱིས་ཇ་འོ་མ་སྤྲད་ན་ནི་འོ་མ་ལྷག་གི་འདུག་ལ་སི། ཇ་སྤྲད་ན་ནི་ཇ་ལྷག་གི་འདུག་ལ་སི། བོ་ཊལ་ཁབ་ཅིག་ལ་སྤྲད་ཡིན་ཟེར་དེ་ལྷག་གི་མ་རེད་ཟེར། ཨ་ཡ་ཡ་ཇོ་དེ། ཨ་ནི། ཇུ་མ་མེད་ར། དེ་འདྲའི་གཙང་མ་ཕྱི་ནས་བཟོ་གི་ཡོད་ད་ངོ་ནས། ཁ་ཅིག་ན་ང་ཡང་དྲང་པོ་ལ་འོ་ར་ང་ཡང་ཚོ་རེ་དགའ་བོ་པས་ཟ་ཡ་བཏུང་ཡའི་ནང་ལ་ཡོད། ཡིན་མ་ཕྱིན་ན་ཁྱེད་ཚོ་ངེད་ཚོ་ཨ་མ་ཁོང་ཚོ་ལ་སྐད་ཆ་དྲིས་ང་ག་འདྲས་ཡོད། ང་ཚོ་རེ་དགའ་བོ་པས་སབ་ཇི་ཡིན་ན་བི་ང་ཞིའུ་བཀྲུས་ནས་བཟོ་གི་ཡོད། ཤ་ཡིན་ན་ད་ཡིན་པ་ར་བ། ཤ་རིགས་ད་ང་ཚོ་བཀྲུ་རྒྱུ་རང་ར། གྲིབ་དང་མ་དང་། ང་ཚོ་ཤ་ཉོ་ནས་ཟ་ན་བི་ང་ནི་མ་བཀྲུས་ནས་བཟོ་ཡི་ཁོ་རང་མེད། པུ་ར་བཀྲུས་ཡོད། ཆུ་ཚ་བོ་ནང་ལ་སྦང་གི་ཡོད། མཚམས་མཚམས་ནི་པུ་ར། ཆུ་ཚ་བོ་ནང་ལ་ག་ཅི་ནས་སྦང་གི་ཡོད་ལབ་ན་མཚམས་མཚམས་འཁྱག་པ་ཆགས་ཀྱི་འདུག་འོ་དེ་ཆུ་ཚ་བོ་ནང་སྦང་ནས་བཀྲུ་གི་ཡོད། འཁྱག་པ་མ་ཆགས་དུས་ད་ཡང་ཆུ་གྲང་མོ་ཁོ་རང་གིས་བཀྲུས་ནས་འགྲིག་གོ་ར་ཡ། ཡ་ཡ། ཨ་ནི་བྱེད་ག་བྱེད་གོ། ད་བཟོས་ཚར་ཡིན། ད་འདི་གྲང་མོ་ཆགས་ཆོག་གོ་ར་ཡང་། ཚ་བོ་ཚ་བོ་པེ་ཀིང་བྱས་ཡོད་མ་ར། གྲང་མོ་གྲང་རྐྱང་ཆགས་ཆོག་གོ་རེད། ཡང་གྲང་མོ་ཆགས་ཡ་ཏིས་སྐོར་གི་རེད། དེང་སང་དེ་གོ་ཡག་ཤོས་གཅིག་ལ་དགུན་ཁ་ལ་ད་ར། དགུན་ཁ་ར་གྲང་མོ་ལམ་སང་ཆགས་འགྲོ་རེད། གྲང་མོ་ཆགས་ཀྱི་ར། ལག་པ་ཁོ་རང་གི་ཡག་པོ་མིག་སི་བྱེད་དགོས་རེད། དང་པོ་ཚྭ་དང་དེ་འདྲ་ཡོད། ཚྭ་དང་ལེ་སུན་ཡོད། ལེ་སུན་དེ་ཚོ་ཡང་། ཨ་ནི་འདི་ནང་ལ་རེ་སི་པི་ཡོད་ངེས་གང་ཚ་ཡག་པོ་ཁྱབ་དགོས་ར། འོ་དེ་གི། ཡ། ཏིས་ཀོ། རྐང་གཅིག་ཊེསི་བྱེད་དགོས་ར། ཚྭ་དང་དེ་འགྲིག་དེ་མི་འདུག་ད་ཡག་པོ་ཅིག་མིག་སི་བྱས་ཏེ་བཞག་དེ་བཞག་ད་གར་ཅིག་མིག་སི་བྱས་ཏེ་ཡོད་དེ། ཁ་ཤས་ཡང་སི་པན་རྡོག་རྡོག་བསྡད་ཀྱི་འདུག་ས་ཆ་ཁ་ཤས་ལ་ཡང་ཚྭ་མང་པོ་འགྲོ་ཅི་དེ་འདྲ་བྱས་ན། དེ་ཁོ་རང་ཡག་པོ་ཁྱབ་འགྲོ་གི་ར། ཚང་མ་ལ་བྲོ་བ་གཅིག་པ་ཆགས་འགྲོ་གི་ར་འོ་དེ། ཨ་ནི་འདི་གི་ལབ་སི་དེ་ད་ག་རང་ང་ནི་སི་པན་ཁོ་རང་ལ་ཡུ་སི་བྱེད་དགོས་རེད་ད་འདྲ་མིན་འདྲ་ལ་ཡུ་སི་བྱེད་དགོས་མ་རེད་ད་དུག་ལོག་བཀྲུ་ཡས་དང་དེ་འདྲ་ལ། འདི་གི་ལབ་སི་ག་ཅི་ཉོས་ཡིན་ལབ་ན་འདི། དེ་བར་དུ་ཡག་པོ་འདུག་ཡ་ཡ་བར་དུ་ག་རེ་འདུག་འོ་དེ་གཞན་པ་གི་ལབ་སི་ཡུ་སི་ཨེན་ཐོ་རོ་དེ་ད་ཆོག་སི་མི་འདུག་ཡ་ཨེ་འདྲ་མིག་སི་བྱེད་ཀྱི་རེད་ཨེ་འདྲ་བྱེད་ཀྱི་རེད་འགྲོ་གི་འདུག་འོ་དེ་གི་དེ་མིག་སི་བྱེད་ཨ་ནི་ཡག་པོ་བཀྲུས་སྐམ་བཞག་ཡོད། ཐ་ནི། ཤ་ཧི་ཤ་ཧེ་ཤ་ཧི་ཤ་ཧུ་ཙུ། ཤ་དཔེ་མང་པོ་རེད་ད་དེ། ཤ་ད་འདི་པུ་ར་ཤ། འདི་པུ་ར་ཤ་རེད་ཅི་ཀིན་རེད་ཅི་ཀིན། ཀུ་ཀུ་ར་ཀུ། ཀུ་ཀུ་ར་ཀུ་རེད་ད་ཀུ་ཀུ་ར་ཀུ། ད་དེ་སི་དྲང་པོ་ཆགས་བྱུང་། ཡ་ད་ང་ཚོ་སི་པན་གྲང་མོ་ཆགས་ཚར་འདུག་ར། པེག་ཅིག་བྱེད་དགོས་བསམ་སོང་། རྣམ་པ་ཚོ་ལ་ཏིས་ཅིག་སྟོན་དགོས་ར། མང་པོ་མང་པོ་ད་ཡུན་རིང་པོ་ཡང་བཟོས་ན་ཁྱེད་ཚོ་ཉོབ་འགྲོ་གི་ར། ད་ཌི་ལི་ཝ་རི་བྱེད་ཡ་ལ་གྲ་སྒྲིག་ཡིན། མིའི་ཌི་མན་ཌི་སྤྲད་རྒྱུ་འདྲ་བོ་གྲ་སྒྲིག་བྱེད་ཚར་ཡིན། ཚོང་ཁང་ཞིག་འདུག་ད་ཕལ་ཆེར་ནི་མེན་རོ་ཌ་ར། དེ་ལ་བག་ལེབ་བཙོང་ས་ཅིག་ཡོད། འོ་འདི་གི་ཡར་འགྲོ་བར་ཏིས་ཅིག་དེ་བག་ལེབ་བཙོང་ས་དེ་དོ། བག་ལེབ་དང་ཏུག་ཏུག་ཨ་ཡ། དེ་ལ་ཚོང་ཁང་དེ་དེ་གསར་པ་བཟོས་ཡིན་ཟེར། ཨ་ལེ་ལེ་ཁོ་ལ་ཡང་དེ། ཁ་ལག་ཟ་ས་ཊེ་བལ་དེ་འདྲས་བཙོང་ཡོད། དེ་རེད་ད་ཨ་ཅག་ལྷ་སྒྲོན་གྱི་ཚོང་ཁང་ལབ་ན། དེ་རེད་ད། ཁྱེད་ཚོ་ལ་ངས་སྟོན་ཡིན་ད་ཧ་ཏི། ཚོང་ཁང་སྟོན་ཡིན་ད་ཚོང་ཁང་། ཚོང་ཁང་སྟོན་ཡིན་ད་ལོ། ད་ཁྱེད་ཚོ་ཉོ་ག་རྒྱུ་ཨ། ངས་ཅི་ཀིན་བཀྱག་ལི་ཡང་ད་རང་ཅི་ཀིན་སི་པན་ཡོད། འདི་ག་རེ། ཝེ་ཇི་ག་ཅི་ལྷག་འདུག་ད་ཝེ་ཇི་ཞིམ་པོ་རེད་ད་ཁྱེད་ཚོ་ཝེ་ཇི་ཀྲའི་ཆུ། ཡ་ནང་ལེན་ཐུབ་འོ། ད་ག་རེ་མོ་ཊ་མང་པོ་འདུག་ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་དེ་རིང་། ཡང་དེ། དང་པོ་ནི་ད་དང་པོ་ཁྱེད་ཉིན་མོ་ནི་བཟོས་བཟོས་པ་དེ་ཡིན་ད་ར། ཡང་དེ་རིང་ཡང་། དང་པོ་ཚེས་པ་15་ར། དང་པོ་ང་ཚོ་གི་ཝེ་ཇི་བཟོས་ནི་བཞག་ཡིན། དེ་རིང་ཅི་ཀིན་ག་ཅི་བཟོ་ཡ་རེད། ག་ཅི་ན་དང་པོ་བཟོ་ཡ་ཡོད་མ་ར། ཚེས་པ་15་རེད་ཤ་བཟོ་ཡ་རག་མ་ར། ཨ་ནི་དེ་རིང་ག་ཅི་ཨོ་ཌར་དེ་ག་བ་ནས་རེད་ལབ་ན། སྤི་ཏུག་གི་ཨ་ཅག་དབང་མོ། ཨ་ཅག་དབང་མོ་གི་ཚོང་ཁང་། སྤི་ཏུག་ལ་ཡོད་རེད་ལབ་ས། ཨིས་སྐོ་ཨ། ཀིག་ཅིག་ཞུས་ར་དང་པོ་སི་ཊར་ཊི་བྱེད་ཤོག་ཨ་ཅག་དབང་མོ་གི་སྤི་ཏུག་ཚོང་ཁང་ཡོད་རེད་ཟེར། འོ་དེ་ལ། ཅི་ཀིན་དང་ཝེ་ཇི་ག་ཅི་ཨོ་ཌར་བྱེད་སའི་ལས་སོ། ད་ང་ཚོ་དང་པོ་ར་ད་ང་ཚོ་ད་ག་ལོ། ཤུ་རུ་ཤུ་རུ་ག་ལོ་གོ་འགྲོ་ར་ད་བིས་ནེ་སི། ཚོང་དེ་ཏིས། གོ་འགྲོ་ར་ད་མི་རྙིང་པ་མ་རོ་བ་ང་ཚོ་ད་ད་འོ་དེ་གི་ད། ཆེན་པོ་འགྲོ་རེད་ད་ཨོ་ཌར་ང་ཚོ་ག་ཅི་ཡ། ཨོ་ཌར་ཆེན་པོ་དེ་གཉིས་ལ་ཡི་སླེབས་སོང་། ཨ་ཅག་ལྷ་སྒྲོན་གྱི་ཡང་དེ་སྤྲད་སོང་། ཨ་ཅག་ལྷ་སྒྲོན་གྱི་རྗེས་ལ་ཡང་ད་ལྟ་ཅིག་སླེབས་སོང་ཡང་། ཨ་ཅག་སྤི་ཏུག་ཨ་ཅག་དབང་མོ་གི་ཨོ་ཌར་ཆེན་པོ་སླེབས་སོང་། དེ་ཤུལ་ལ་ཡང་དེ་རྒྱ་ཤོག་སྒེར་པ་གི་ཚོང་ཁང་ཅིག་ལ་ཨོ་ཌར་སླེབས་སོང་། ད་ཡང་ཉི་མ་ཁ་ཤས་དེ་བི་ཟི་ཡིན་ད་ལས་ཅོ་ད་ག་ར་ཨོ་ཌར་སླེབས་ཏིག་ཏིག་བྱེད་ཨ། ང་ཚོ་བི་ཟི་དེ་དེ་ཡ་འདོད་པ་ཡོད་ལས་ཅོ། ཨ་འདི་བི་ཟི་མེད་རྒྱུ་དེ་ཡ་འདོད་པ་མེད་ལས་ཅོ་ཨོ་ཌར་ཏིག་ཏིག་བྱེད་ང་ཚོ་གི། ཨ་ནི་ཡང་སའུ་ཐི་ཕྱོགས་ནས་ཨོ་ཌར་སླེབས་སོང་ད་ང་ཚོ་ཡ། ད་ལྟ་ཡང་སའུ་ཐི་ཕྱོགས་ནས་ད་ལྟ་ཏ་རིག་25་རྗེས་ལ་མ་ནི་ཡོང་ས་མ་རེད་ཟེར་རེད། ད་ལྟ་བེད་ཁོ་རང་ཨོ་ཌར་མང་དྲགས་ནས་ཡ། ཏིས་ཏི་འདུག་བེད་བི་ཟི་རེད་ཉི་མ། 25་བར་དུ་ཡོང་ས་མ་རེད་ཟེར་རེད། ཡ་ཡ་ལ་ཨ་ནི་25་རྗེས་ལ་ཡང་སའུ་ཆེད་དུ་བཟོ་ཡ་རེད། སའུ་ཆོ་ནི་ཡ་ཚོང་ཁང་ཅིག་ཧོལ་སེལ་ཝ་ལ་ཅིག་གི་ཨོ་ཌར་སླེབས་སོང་། ཁོ་ཡང་མང་སེ་ལེས་ད་ཡང་ཁོ་ཚོང་ཁང་ཧོལ་སེལ་ཝ་ལ་ར། འོ་དེ་གི། ཡ་ཡ་རྣམ་པ་ཚོ་སྟོན་གི་སྟོན་ཆི་གོ་དེ་ནང་འདི་ཡོད། ཀོ་ལིན་ཡོད་ཆི་གོ་བསམ་སེ་སི་ཊར་ཆི་ས་ཡིན་པ། ཨ་ཡ། ཨ་ནི། ང་ཚོ་སྙིང་རྗེ་ཅོག་ལམ་སར་ཅོག་ལམ་སར་ལབ་ཀྱི་འདུག་ར། ད་ཀ་སི་ཊ་མར་དེ་ཚོ་གིས་ལབ་ཀྱི་ཡོད་ན། ག་རེ་ཚོང་ཁང་ཝ་ལ་དེ་ཚོ་གིས་ལབ་ཀྱི་ཡོད་ན་དམངས་ཀྱིས་ལབ་ཀྱི་ཡོད་ན་འགོ་ཚུགས་མི་འདུག་ར། ད་དམངས་ཀྱིས་ལབ་ཀྱི་ཡོད་ན་ད་ཡང་ང་ཚོ་རྐང་རེ་རེ་དམངས་ལ་བཀོད་སྐྱེལ་ཐུབ་ཀྱི་མ་རེད། ཨ་ནི། ཚོང་ཁང་ཝ་ལ་རག་ཡོད་ན་ང་ཚོ་ལ་ཌའི་རེག་ང་ཚོ་གི་ཀོན་ཊེག་ནམ་བར་དང་འདི་བཞག་ཡོད་ར་ཨིན་སི་ཊ་གྷ་རམ་ནང་ལ། ཨ་ནི་འདི་ཚོ་ལ་ཀོན་ཊེག་བྱེད་ར། ཨ་ནི་ཕོན་བཏང་རོགས། ཌ་བ་ནང་ལོགས་དང་པེ་ཀེ་ཊ་ནང་ལོགས་ལ་ཡོད་རེད། པེ་ཀེ་ཊ་གི་ཌ་ནང་ལོགས་ལ་ནམ་བར་དང་ཤོས་དེ་ཨ་ཅག་ག་ཅི་རེད། ནམ་བར་གཉིས་པ་དེ་ངའི་ག་ཅི་རེད་ར། ཨ་ནི་ག་འདི་ལ་ཀོན་ཊེག་བྱེད་ན་གཅིག་པ་རེད། ཨ་ཅག་ལ་ཀོན་ཊེག་བྱེད་ན་འགྲིག་གི་རེད། ང་ལ་ཀོན་ཊེག་བྱེད་ན་འགྲིག་གི་རེད་ར། ཨ་ནི་ཚོང་ཁང་ཝ་ལ་ཡིན་ན་ང་ཚོ་ལ་ཌའི་རེག་ཀོན་ཊེག་བྱེད། ཨ་ནི་ཀ་སི་ཊ་མར་ཡིན་ན་སྙིང་རྗེ་ཚོང་ཁང་ནས་ཉོ་རོགས་ར། ཨག་གླིང་ལ་ཨ་ཅག་ལྷ་སྒྲོན་འགྲམ་ལ་ཡོད་རེད། ཨ་ནི་རྒྱ་ཤོད་སྒེར་པ་ལ་ཡ་སླེབས་འགྲོ་གི་རེད། སྤི་ཏུག་ལ་ཡ་སླེབས་འགྲོ་གི་རེད། ཨ་ནི་ཡང་དེ་ཕྱི་ལོགས་ལ་ཡང་པེ་ཀེ་ཊ་ཉུང་ཐབས་ཀྱི་ཨོ་ཌར་ང་ར་བ་ཡ། འོ་དེ་གི་དེ་ཚོ་ལ་ཡང་ཏིས་མང་པོ་ཅིག་བཟོ་དགོས་ཡོད་ཡང་། འོ་དེ་ཡང་སྐྱེལ་དགོས་ཡོད་ཡ། ད་ལྟ་བེད་ཁོ་རང་བདུད་རྩི་ཡོང་གི་མི་འདུག་ང་ཉི་མི། ནང་ལ་ཕྲུ་གུ་བི་ཡོད་རེད། ནང་བི་ལྟ་དགོས་རེད། དེ་ཚོ་པུ་ར་གཞན་པ་ཡང་ནང་ལ་ཕྲུ་གུ་ལྟ་མཁན་ཅིག་གཞན་པ་ཡོད་ན་ད་སོ་སོ་ཞོགས་ཀས་སྔ་པོ་འགྲོ་ཨོ་ཌར་ག་ཚོད་ཡིན་ན་ཤར་ཤར་ཤར་བཟོ་ཡ་ཡོད་ར། ཨོ་ཌར་སླེབས་པ་དང་ཤར་ཤར་ཤར་ཅིག་བྱེད་ཅིག་མི་འདུག་ཡ། ག་ཅི་ན་ཕྲུ་གུ་ལ་བེ་བི་རུམ་ལ་སྐྱ་ལེན་འདྲེ་བྱེད་བྱེད་དགོས་ར་ལས་ཀ་འོ་དེ་གི། ཡ་ཡ་རྣམ་པ་ཚོ་དེ་རིང་སྟོན་གི་སྟོན་གི་བྱེད་དགོས། དེ་རིང་ཅི་ཀིན་ག་ཅི་བཟོ་ཡ་རེད། དང་པོ་ཤིང་ཤ་ག་ཅི་བཟོ་ཡིན་པ། ཡ་ཡ་ད་བཟོ་རྒྱུ་ག་ཅི་ད། འགྲོ་སྟངས་འགྲོ་ལུགས་ད་པུ་ར་ད་སྟོན་གི་མ་རེད། ཡིན་ན་ཡང་། དེ་རིང་གི་བི་ལོག་དེ་ད་ག་རང་ཡིན། ད་ག་རང་ཡིན་མ་རེད་ད། ད་ག་རང་གི་མུ་མཐུད་ནས་ཡིན་ད་ལས་ཅོ། ཡ་ཡ། མཇལ་ཐུབ། སངས་རྒྱས་བའི། སངས་རྒྱས་བའི། སངས་རྒྱས་བའི་བའི། སངས་རྒྱས་བའི། དེ་ཡ་ལོ་སྙིང་རྗེ་ཁྱེད་རང་གཉིས་མ་ནི་མི་འདུག་ད་ཁོ་སྐྱལ་བཞག་ཡིན་ད་ང་འགྲོ་ཡིན་ད། ཤར་ཤར་འགྲོ་ན་མ་འདུག་དང་པོ་ནས་ཡང་། ཏིས། ལེཊ་ཆགས། གཞན་པ་ཡང་བཟོས་ཚར་གྱི་མི་འདུག་ང་ཚོ་དགོང་དག་པུ་ར་གྲང་མོ་ཆགས་ཆུ་པེ་ཀིང་ཆི་པུ་ར་ཚར་གྱི་མི་འདུག་ད་ཉི་མ་གཅིག་ལ་ཡ། ཨ་ཡ། ཨ་ཅག་གི་ནོན་ཝེཇ་སྤི་ཏུག་ཨ་ཅག་དབང་མོ་ག་ཅི་ཚོང་ཁང་བྱེད་དུ་ནོན་ཝེཇ་20། ཝེཇ་20་གྲ་སྒྲིག་བྱས་ཚར་ཡིན། ད་ཨ་ཅག་མོ་རང་ལེན་ག་ཡོང་གོ་ལ་སི་ད་རང་ལ་ཡ། ཡ་ཡ་ཡ། ད་ཡང་སང་ཉིན་ཆེད་དུ་ཡང་རྒྱ་ཤུག་ཡང་དེ་ཞིག་ལ་རྒྱ་ཤུག་སྒལ་པ་གཅིག་ཏུ་བཟོས་ཡིན། རྒྱ་ཤུག་སྒལ་པ་ལ་ནོན་ཝེཇ་20་དང་ཝེཇ་15་ང་ས། དྲི་མ་ལེགས་སོ། ཨ་ཡ་དེ་ཐང་ཅིག་དེ་ཅེ་ལ་བཟོས། ང་ཅེ་ལ་ཐུག་ད། བཟོས་རྒྱུ་པོར་སེ་སི་ཡང་། སྟོན་སྟོན་འདེགས་མར་ད་ཉི་མ་རྟག་པ་ར། མཚམས་མཚམས་སྟོན་དགོས་ར། ཨ་ཡོ་ཏིས་རེ་ཆེ་བ་ད། ད་ཨ་ཅག་ཁོ་རང་ལེན་ག་ལེས་ར་ཕ་སྐྱལ་ནི་ལི་ཨིན་ཌི་ཡན་ཨོའིལ་བ་དེ་ར་སྐྱལ་ཚ་ཡིན། སྤི་ཏུག་ལ་ཨ་ཅག་དབང་མོ་ལེན་ཚོང་ཁང་ལ་ཁྱེད་ཚོ་རག་གི་རེད། ཨ་ཅག་དབང་མོ་ཁྱེད་ནི་འགྲོ་ཚར། སོ་རི། ཡ་ཡ་མཇལ་ཐུབ། ཨ་ནི་ད་དེ་རིང་ནས་བཟུང་སྤི་ཏུག་ལ་ཨ་ཅག་དབང་མོ་རྩ་ལ་ཡང་སི་པིན་ཐོབ་ཀྱི་རེད། ཨ་ནི་རྒྱ་ཤུག་སྒལ་པ་ཚོང་ཁང་ཅོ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 ་མིང་འདྲེན་པ་ཅི་རྒྱ་ཤུག་སྒལ་པ་ཏིས་གོ་ཨ། རྒྱ་ཤུག་སྒལ་པ་ལ་ཅོ་ཅོ་བསྟན་པ་རྒྱ་མཚོ་གི་ཚོང་ཁང་ཡོད། ཅོ་བསྟན་པ་རྒྱ་མཚོ་གི་ཚོང་ཁང་ལ་ད་སི་པིན་ཐོབ་ཀྱི་རེད་ར། ཨ་ནི་སྤི་ཏུག་ལ་ནི་ངེད་ལ་ས་ཨ་ཅག་དབང་མོ། ཨ་ནི་ཨག་གླིང་ལ་ནི་ཨ་ཅག་ལྷ་སྒྲོན། ཨ་ནི་ཨིན་ཌི་ཡན་ཨོའིལ་གི་ཡས་ལ། མེ་ཇར་མེ་ཇར་ལ་དེ་ཤི། རྣམ་རྒྱལ་ཇེ་ནེ་རལ་སི་ཊོར། ཨ་ནི་ཨིན་ཌི་ཡན་ཨོའིལ་གི་མས་ལ་རེད་ད། ཨ་ནི་འདི་ག་ལ་ཏེ་རི་ཇེ་ནེ་རལ་སི་ཊོར། ཨ་ནི་སའུ་ཐ་ལན་ལི་གོར་ད་སའུ་ཐ་ལ། ད་རེས་25་རྗེས་ལ་སང་གི་ནོ་མ་མ། ད་རེས་25་རྗེས་ལ་སའུ་ཐ་ལ་ལས་འགྲོ་གོར་ད་ར་མ་མ། ཨ་ཡ་བཀྲ་ཤིས་བདེ་ལེགས་ལབ། ནོ་མ། ངའི་མིག་ཤེལ་ཤོག་བཀྲ་ཤིས་ད་ཕྲུ་གུ་ཀུན་ཅི་སོ། མིག་ཁོ་ར་མིག་ཤེལ་ཁྱེར་ར་ལིབ་ལིབ་ལས་བྱིན་ད་ད། ཡག་པོ་ཅིག་མཐོང་ར་ཤོག་ལོ་ཁེ། ཡ་ཡ་ཨ་ནི་ད་ག་རང་ཡིན། ཨ་ནི་རྒྱ་ཤུག་སྒལ་པ་ཏེ་རི་ཏེ་རི་ལ་དེ་རྒྱ་ཤུག་སྒལ་པ་ཏེ་རི་ཇེ་ནེ་རལ་སི་ཊོར། རྣམ་རྒྱལ་ཇེ་ནེ་རལ་སི་ཊོར། ཨ་ཅག་དབང་མོ་ཇེ་ནེ་རལ་སི་ཊོར། ཨ་ཅག་ལྷ་སྒྲོན་ཇེ་ནེ་རལ་སི་ཊོར། ཕལ་ཆེར་དེ་ཨག་གླིང་ཁོ་རང་ལ་ཚོང་ཁང་གཅིག་ཨག་གླིང་ཁོ་རང་ལ་ཚོང་ཁང་གཉིས། ཨིན་ཌི་ཡན་ཨོའིལ་ཡ་མ་བརྩི་ནི་རེད་ད། 88པ་87པ། ཨ་ནི་སྤི་ཏུག་ཨ་ཅང་མོ། ཨ་ནི་སའུ་ཐི་ལ་སླེབས་འགྲོ་རེད། ལྡི་ལི་ལ་སླེབས་ཚར་རེད། ཨ་ནི་མི་དེ་ཚོ་ཡང་ཨ་ནི་རྗེས་ཕྱི་ལོགས་ནས་མངགས་མཁན་འདི་ཡང་མང་པོ་འདུག་ར། པེ་ཀེཊ་ཉུང་མཐའ་པེ་ཀེཊ་ལྔ་རེད། ང་ཚོ་གི་ཟ་ཡ་ཆེད་དུ་མངགས་ན་ཁོང་ཚོ་གི་ཡ། ཉུང་མཐའ་པེ་ཀེཊ་ལྔ། ང་ཚོ་གི་ཌི་ལི་ཝ་རི་བྱེད་བཞག་དགོས་རེད་སྤིཌ་པོ་སི་ཊི་ལ། ཨ་ནི་ད་ག་རང་ཡིན། རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་དཔེ་མ་སྲིད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ར། གཙང་སྦྲ་དང་དེ་འདྲའི་སྒང་ལ་སེམས་ཁྲལ་ཁྱོན་ནས་མ་བྱེད། དཔེ་གཙང་མ་བྱས་ནས་བཟོ་གི་ཡོད་ང་ཚོ་གི་ར། ང་ཚོ་ནང་ལ་ཟ་གི་ཡོད་འགྲོ་བསམ་ནས་བཟོ་གི་ཡོད། ག་ཅི་ན་སོ་སོ་ནང་ལ་སོ་སོ་ཟ་ན་ཡང་གཙང་མ་བྱེད་ཡ་ཡིན་པ་ར། སོ་སོ་ཟ་ཡ་ར་ཡ། འོ་དེ་གི། ཨ་ནི་སེམས་ཁྲལ་ཁྱོན་མ་བྱེད། ང་ཡང་ཟ་གི་ཡོད། འོ་དེ་ཁོ་རང་བཟོ་རྒྱུ་ང་ཡང་ཟ་གི་ཡོད། ནང་ལ་ལྷག་མ་ཏིས་ཏིས་ཏིས་ལྷག་ཡོད་ད། མཚམས་མཚམས་ང་ཚོ་ག་རམ་130་ག་རམ་མ་འདོད་ན་ཡོད། ལྷག་མ་དེ་ནང་ལ་ཁྱེར་ཡོང་བཞག་ཡོད། ང་རང་ཟ་གི་ཡོད། ག་ཅི་ན་ཨ་ཅག་ངའི་པར་ཊ་ནར་ཅི་ཀིན་ཟ་གི་མ་རེད། འོ་དེ་གི་ཅི་ཀིན་པུ་ར་ང་བཟོ་གི་ཡོད། ཝེཇ་པུ་ར་མོ་བཟོ་གི་རེད། འོ་དེ་གི། ཨ་ཡ། ཨོ་དེ་འགྲོ་རེད། མཚམས་མཚམས་མོ་གི་ཏིས་སྔ་སེ་ལངས་བཟོས་བཞག་གི་འདུག་ར། པར་ཊ་ནར་ལབ་ན་ཨན་ཌར་སི་ཊེན་ཌིང་དགོས་ར། ད་ག་རང་ར། ང་ཡང་སངས་རྒྱས་ཚེ་རིང་སློབ་གྲྭ་ལ་བསྐྱལ་ཨེ་འདྲ་བཞིན་སྔ་པོ་འགྲོ་ཡ་རག་གི་མི་འདུག་ར། མཚམས་མཚམས་མོ་གིས་བཟོས་བཞག་གི་རེད། ཨ་ནི་ད་ག་རང་ཡིན། ཚང་མ་ལོ་ལ་རྒྱབ་སྐྱོར་ད་འདྲ་བ་དུ་ཡག་པོ་གནང་སོང་། མུ་མཐུད་ནས་གནང་རོགས་གྱིས། ཨ་ནི་ལྡི་ལི་བ་ལ་ཨ་ནི་ལྡི་ལི་ལ་སླེབས་ཚར་རེད། ཀྲོ་ནི་ལ་ལ་ཙ་ལ་སླེབས་ཚར་རེད། ཨ་ནི་ཕ་གི་ནས་ཉོ་རོགས་གྱིས་ར། ཨ་ནི་ཐུགས་རྗེ་ཆེ། ད་ག་རང་ཡིན། སྙིང་ཐག་པ་ཐུགས་རྗེ་ཆེ་ཡོད། མང་པོ་ཡོད། དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ད་དུང་ང་ཚོ་སར་ལ་ཡང་ཕྱི་ལོགས་ནས་ཡང་ཨོ་ཌར་མང་པོ་སླེབས་ཀྱི་འདུག་ང་ཚོ་རྐང་རེ་རེ་འགྲོ་ཀུར་ཀ་འགྲོ་ན་ཡང་མི་འདུག་ཉི་མ་གཉིས་གསུམ་བར་དུ་ལ་ར་ཌ་བ་གསུམ་བཞི་དེ་འདྲས་བཟོས་ར། ཨ་ནི་ཀུར་ཀ་འགྲོ་གི་ཡོད། ད་སང་ཉིན་ཀུར་ཀ་འགྲོ་དགོས་ཡང་གཟའ་སྤེན་པ་ལ། ཡ་ཡ་ཚེ་རེ་བླ་མས་སྐྱོབ།